ཤ་རུས་གདུང་རྒྱུད་བཅས་ཀྱི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་ཉིན་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ་Happy Father's Day ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་ནི་པཱ་ལགས་ཉིན་མོ་ལ་སྐྱིད་པོ་བྱུང་ཡོད་ཀྱི་རེད། ང་རང་ཡིན་ན་སྐྱིད་པོ་དཔེ་བྱུང་སོང་། འཛོམས་འཛོམས་བྱས་ཡིན། Father's Day to 我是过去你。哦。 ཨ་ནི་ད་ངའི་བུ་མོ་གིས་ང་ལ་ཨ་ནི་Father's Day ལ་རྔན་པ་འདི་སྤྲད་སོང་། འདི་རེད་ཨ། Meta Ray-Ban Smart Glass རོ། འདི་ངའི་བུ་མོ་གིས་རྔན་པ་སྤྲད་སོང་། འདི་གི་ནང་ལ་ད། འདི་Smart Glass འདི་ནང་ལ་picture པར་རྒྱག་ཡ་ཡོད་རེད། ཨ་ནི་video རྒྱག་ཡ་ཡོད་རེད། ཨ་ནི་AI མཉམ་པོ་སྐད་ཆ་བཤད་ཡ་ཡོད་རེད། འདི་རོ། འདུག་ངེད་ཀྱི་ཕ་གི་ལྟ་བ་ཡིན་ན་ཕ་གི་building འདི་ག་རེ་རེད་ལབ་ན་ཆ་ཚང་འགྲེལ་བཤད་རྒྱག་ཡོང་གི་རེད། Music ཉན་ཡ་ཡོད་རེད། ད་འདི་གི་མིག་ཤེལ་འདི་ལ་ཡ། འདི་ཚང་མ་ཡོད་རེད་ད། གང་ལྟར། ཨ་ནི་པར་འདི་ཚོ་དཔེ་མ་སྲིད་ཀྱི་གསལ་པོ་འདུག་རོ། འདི་རེད། ངའི་བུ་མོ་Father's Day ལ་རྔན་པ་སྤྲད་སོང་། Ray-Ban Glass རེད། ཨ་ནི་ཕྱི་ལོགས་ལ་འགྲོ་ན་ཉི་མ་ཡོད་ན་color change ཆགས་ཀྱི་ཡོད་རེད། ད་འདི་ལ་ཡང་prescription གི་བཟོ་ཡ་འདུག་འདི་ཤེལ་སྒོ་འདི་ལ་ཡང་prescription བཟོ་ཡ་འདུག་རོ། འོ་དེ་འདྲ་རེད། ཁྱེད་ཚོ་Father's Day ལ་སྐྱིད་པོ་བྱུང་ཡོད་རེད། སོ་སོ་སོ་གི་ད་བུ་གི་ད་སོ་སོ་སོ་ལ་ཡ་འདི་ཉིན་མོ་འདི་ལ་ཡ་གལ་ཆེན་པོ་ཅིག་ད་བརྩི་གི་ཡོད་རོ། ང་ཚོ་འདིའི་ལུང་པ་འདི་ལ་ཡ་འགྲོ་སྟངས་འདྲ་བོ་བྱས་ན་འདི་འདྲ་འདྲ་བོ་ཅིག་འདུག་བ། འོ་དེ་འདྲ་རེད། རྣམ་པ་ཚོ་ཨ་ནི་ང་རང་སྐྱིད་པོ་དཔེ་བྱུང་སོང་། Father's Day ཉིན་མོ་འདི་ལ་ང་ཚོ་མང་པོ་ཅིག་ཡ་འཛོམས་འཛོམས་བྱས་བྱས་དུས་ཚོད་ཐུང་ཐུང་ཞིག་ན་སྐྱིད་པོ་བྱུང་སོང་ཞུ་ཡ་ཡིན་རོ། ད་འདི་ནས་ད་རིང་གི་ང་རང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་སྒང་ལ་ཞུས་ན་རོ། ད་ད་རིང་སྤྲེལ་སྤྲེལ་མ་བཏང་བ་བྱས་འདི་གཅིག་པུ་ཅིག་ཞུས་ན་བསམ་གི་འདུག་དེ་འདྲ་ད་ང་རང་ཚོ་གི་local politics ལབ་ཡོད་རོ། ང་རང་ཚོ་ད་དཔེར་ན་ད་ཊོ་རོན་ཊོ་ཡིན་ན་ད་ལྟ་ད་ཚོགས་པའི་གི་ཚོགས་གཙོ་གདམ་ཡ་ཉེ་བའི་སླེབས་ཚར་རེད། དུས་ཚོད་འདི་རོ། སྤྱི་ཟླ་7པ་ནང་གདམ་གི་ཡོད་རེད། ད་མི་མང་ལ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། ང་རང་ཚོ་ད་ལྟ་བར་དུ་ཚོགས་པའི་གི་ཚོགས་གཙོ་རིམ་བྱུང་སླེབས་ཡོད་རེད། སྔོན་མ་ང་ཚོ་དཀའ་ངལ་ག་ཚད་འཕྲད་ཡོད་རེད། ཚོགས་པའི་གི་ཚོགས་གཙོ་ད་ལྟ་བར་དུ་ང་ཚོའི་གི་བོད་པའི་གི་ཨ་ནི་སྤྱི་ཚོགས་འདི་ཊོ་རོན་ཊོ་ལ་ཡོད་པ་འདི་གི་ཁེ་ན་ཌ་ལ་རེད་བ། ད་ལྟ་བར་དུ་ང་ཚོ་དཔེ་མ་སྲིད་ཀྱི་ཡག་པོ་ད་ཚགས་ཚུད་ཤོས་འདྲ་བོ་ཅིག་ད་དཔེ་ཆའི་སྤྱི་ཁང་འདི་ང་ཚོ་འདྲ་བོ་ཅིག་ཆགས་བསྡད་ཡོད་ཀྱི་རེད་ད་རེད་བ། ད་ལྟ་བར་དུ། ད་འདི་ཚང་མ་སུའི་གི་བཀའ་དྲིན་ལབ་ན་སྔོན་མ་ནས་འགོ་བཙུགས་ནས་བྱས་ད་ལྟ་བར་དུ་གི་རྒྱུན་ལས་དང་ཨ་ནི་དེ་གི་ཨ་ནི་ང་རང་ཚོ་སྤྱི་ཁང་གི་དབུ་ཁྲིད་གཙོ་བོ་བཞག་ནས་ད་ལྟ་བར་དུ་ང་ཚོ་ཡ་ཨ་ནི་དཔེ་མ་སྲིད་ཀྱི་ད་ཡག་ཐག་ཆོད་ཅིག་སྟོན་ཡ་ཡོད་བསྡད་པ་ཅིག་གནས་སྟངས་ཆགས་ཡོད་རེད། ཡིན་ནའི་འདི་བར་དུ་ལ་ཡ་ང་རང་ཚོ་གནས་སྟངས་དཀའ་ངལ་མང་པོ་ཅིག་རབ་དང་རིམ་པ་འཕྲད་ཡོད་རེད། ད་ག་ནང་ད་མི་མང་ནང་ལོགས་ལ་ཡ་ད་ང་རང་ཚོ་བར་དུ་ལ་ཡ་འགལ་ཟླ་ཡོང་ཡ་དེ་འདྲ་བྱུང་ཡོད་རེད། སྔོན་མ་hall དེ་ཉོ་དུས་སྒང་ལ་ད་དེ་འདྲ་ཆེན་པོ་དེ་འདྲ་རོ་ཁང་འདྲ་བོ་དེ་འདྲ་ཉོས་ནས་དཔེ་རེད། ད་ཅིག་མེད་ཚད་རེད། དེ་འདྲ་ཡིན་ཅེས་ནས་བྱུང་བ་ད་མི་གི་ཆོས་ཉིད་རེད་འགྲོ་བསྡད་ཀྱི་རེད་བ། ཡར་རྒྱས་ལ་མཐའ་ཡོད་མ་རེད། ཡར་རྒྱས་ག་ཚད་འགྲོ་ན་འདི་ག་ཟིག་གིས་ང་རང་ཚོ་ལ་ཨ་ནི་ད་དཀའ་ངལ་དང་གདོང་ལེན་འདི་བྱས་བསྡད་ཡ་འདི་ཡོང་བསྡད་ཡ་འདི་མི་གི་ཆོས་ཉིད་ཅིག་རེད་བ། དེའི་ནང་ནས་གལ་ཆེ་ཤོས་འདི་ད་ང་རང་ཚོ་གི་ ད་རིང་འདི་ལ་ཡ་ཚོགས་པ་གི་ཚོགས་གཙོ་ཨ་ནི་འོས་མི་གཉིས་ཆགས་བསྡད་ཡོད་རེད། བསོད་ནམས་ལང་ཀ་ལགས་དང་ཨ་ནི་བདེ་སྐྱིད་ཤུག་ལགས་ཟེར་བ་གཉིས་ཆགས་བསྡད་ཡོད་རེད། ད་ཁོང་གཉིས་རེད་བ། ཁོང་གཉིས་ནས་ཨ་ནི་སུ་བདམས་དང་མ་བདམས་ཟེར་ཡ་དེ་གཅིག་བྱས་རེད་བ། ང་རང་ཚོ་གི་གལ་ཆེ་ཤོས་དེ་ག་རེ་ལྟ་དགོས་རེད་ལབ་ན། དང་པོ་དེ་ལ་འཕྲལ་ཕུགས་རྒྱང་གསུམ་རེད་བ། སྤྱི་པ་ལ་ཨ་ནི་གཅིག་ཕན་གནོད་འཕྲལ་ཕུགས་གསུམ་རྒྱང་ལ་ལྟ་ཐུབ་ཡ་གཅིག་བྱས་རེད་བ། ཨ་ནི་གཉིས་པ་འདི་ང་རང་ཚོ་གི་ཚོགས་པའི་གི་ཚོགས་གཙོ་ལངས་ཀྱི་ཡིན་ཟེར་མཁན་དེ་ཚོ་ཚང་མ་ལ་ཡ་རྗེས་སུ་ཡི་རང་ཞུ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། ད་ལྟ་བར་དུ་ཚོགས་པའི་གི་ད་རྒྱུན་ལས་ནས་བྱས་གཙོ་བའི་གི་རིམ་བྱུང་ད་ལྟ་བར་དུ་བྱུང་བཞག་རྒྱུ་དེ་རིན་མེད་ཨ་ན་ཞར་གོ་ཅིག་མེད་ནས་དཀའ་ལས་འདི་ག་བརྒྱབ་ནས་དུས་ཚོད་འདི་ག་བཏང་ནས་ཨ་ནི་གནང་བསྡད་དུས་སྒང་ལ་འདི་ཚོ་དངོས་གནས་ཁོ་རང་ད་འདི་ཚོ་གི་རླབས་ཆེན་པོ་འདི་དང་ཅིག་གི་བསོད་ནམས་བསགས་ཡ་འདི་ཚོ་ཚང་མ་སོ་སོ་འཁྱེར་ཡ་རེད་མ་གཏོགས་ཅིག་གི་གཞན་པ་གིས་བྱས་སྐྱེ་ཡོད་མ་རེད་བ། ད་དཔེར་ན་ཚོགས་པ་ད་ལྟའི་གི་ང་རང་ཚོ་འགྲོ་བཞིན་པའི་གི་ཚོགས་གཙོ་གཉིས་པ། ད་ལྟའི་གནས་སྟངས་ཀྱི་ང་ཚོ་བསོད་ནམས་ལང་ཀ་ལགས་ཚོགས་གཙོ་གཉིས་པ་ཆགས་བསྡད་ཀྱི་ཡོད་རེད་བ། ཐེངས་མ་གཉིས་པ་ལངས་ནས་ཆགས་བསྡད་ཀྱི་ཡོད་རེད། ད་ལྟ་འདི་ཡི་ད་གསུམ་པ་འདུག་སེ་ལངས་ཀྱི་ཡོད་རེད་བ། ད་ཁོ་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དངོས་གནས་ང་ཚོ་མི་མང་གི་མིག་མཐོང་ལག་ཟུང་རེད། དཀའ་ལས་རྒྱག་ཡོད་རེད། རིན་མེད་ལ་པེ་ཤག་མེད་ནས་ལས་ཀ་སྟོམ་ནག་ལོ་འདི་གམ་ཅིག་བྱས་ཡོད་རེད། ཁོ་རང་གཅིག་པུ་མ་ཡིན་པ་ལ་ཚེས་བཟང་དུས་བཟང་ཚང་མ་ལ་ཁོ་རང་གི་བཟའ་ཟླ་ཡང་ཨ་ནི་དཀའ་ལས་འདི་ག་རྒྱག་ཡོད་རེད། ང་ཚོ་ཚང་མས་ཀྱི་མཐོང་ཡོད་རེད། འདི་ཚོ་ཚང་མ་སོ་སོ་གི་བསོད་ནམས་བག་ཆགས་སོ་སོས་འཁྱེར་ཡ་རེད་བ། མ་གཏོགས་ཅིག་གིས་ང་ཚོས་ལབ་ནས་ཁོ་ཚོ་ལ་དགའ་དགོས་ཡ་དང་སྡུག་དགོས་ཡ་དེ་འདྲའི་གང་ཡང་ཡོད་མ་རེད། ད་མི་100་གིས་དགའ་གི་རེད། མི་100་གིས་ཨ་ནི་དགའ་གི་མ་རེད། འདི་སྤྱི་ཚོགས་ཀྱི་འགྲོ་སྟངས། འདི་སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་དཔེར་ན་བདེ་སྐྱིད་ཤུག་ལགས་འདྲ་བོ་ཅིག་མོ་རང་འདྲ་བོ་ཅིག་ད་ལྟ་ལངས་ཀྱི་ཡོད་རེད། རོ། འདི་དང་བླངས་ལ་ཡར་ལངས་བྱས། ད་ལངས་ཡས་འདི་མོ་རང་གི་སེ་ཀི་རི་ཕའི་སི་འདི་མོ་རང་ངོས་ནས་ཨ་ནི་མོ་རང་གི་ལོ་2་རིང་འདི་མོ་རང་གི་ལས་ཀ་འདི་ཡར་ཚབ་བསྐོས་བྱས་བློས་བཏང་བྱས་ནས་ཡར་ལངས་ཀྱི་ཡོད་རེད་བ། ད་མི་མང་ཁྱེད་རང་ཚོ་གི་སོ་སོའི་གི་ད་འཕྲལ་ཕུགས་རྒྱང་གསུམ་ལ་ཨ་ནི་ལྟ་ཡས་འདི་སྤྱི་ཚོགས་ལ་ཡ་ཨ་ནི་ཕན་དང་ནུས་པ་སུས་ཀྱིས་སྤུངས་ཐུབ་ས་རེད་ལྟ་ཡས་འདི་མི་མང་ཚང་མ་ལྐུགས་པ་མ་རེད། ཨ་ནི་རྣམ་པ་ཚོ་གི་བྱེད་ཡས་རེད་མ་གཏོགས་ཅིག་གི་ང་ཚོ་མི་རེ་གཉིས་ཅིག་གི་ལྟ་བ་ལངས་ཕྱོགས་གཅིག་པ་ཅིག་གི་དགའ་ཕྱོགས་གཅིག་ལ་ཡ་ཨ་ནི་ཅིག་ལབ་པ་དང་རོ། ཁོ་ཕར་འགྲོ་ཡས་དང་འགྱུར་བ་ཐེབས་འགྲོ་ཡས་འདི་འདྲས་གང་ཡང་ཡོད་མ་རེད་རོ། ང་ཚོས་གཙོ་བོ་དེ་ག་རེ་ལྟ་དགོས་རེད་ལབ་ན། མི་གི་ནུས་པ་དང་ཨ་ནི་ང་ཚོ་དེ་ལ་ཡ་མཐུན་རྐྱེན་ག་ཚོད་སྦྱར་ཐུབ་ས་རེད། སྤྱི་ཚོགས་ཀྱི་བདེ་སྡུག་ལ་ཡ་ག་ཚོད་ཕན་ས་རེད། འཕྲལ་ཕུགས་རྒྱང་གསུམ་དེ་འདྲས་ཀྱི་ལྟ་ཡས་ལ་གལ་ཆེན་པོ་མཐོང་གི་འདུག་བྱས་ཙང་ང་རང་ཚོ་ངོས་ནས་ཡིན་ན་མང་ཅིག་ཨ་ནི་འདི་གའི་ཐོག་ལ་ཡ་ཅིག་ཨ་ནི་བགྲོ་གླེང་མང་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གི་འདུག་རོ། འདི་གཅིག་རེད། མ་གཏོགས་གཅིག་གིས་གཞན་པ་གཅིག་དགའ་བ་དང་ཕྱོགས་གཅིག་ལ་མ་དགའ་བ་དང་འདི་འདྲའི་སྐད་ཆ་གནས་སྟངས་གལ་ཆགས་ཀྱི་ཡོད་མ་རེད་རོ། ང་རང་ཚོ་སུ་འདྲ་ཅིག་ཡིན་ན་ད་སྤྱི་པ་ལ་ཡ་གཅིག་ཨ་ནི་སུས་ཀྱི་ཕན་ཆེ་ཡ་ཐོགས་ས་རེད། སུ་ཡག་ག་འདུག་འདི་ལྟ་དགོས་རེད་མ་གཏོགས་གཅིག་གིས་ཨ་ནི་ང་དགའ་ས་ཡིན། སྤྱི་པ་ལ་ཕན་ཐོགས་ན་ཐོགས་མ་ཐོགས་ན་མ་ཐོགས་དེ་འདྲའི་བསམ་བློ་བཏང་མཁན་ཅིག་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་རོ། ད་མི་ཚང་མ་བསམ་བློ་བཏང་སྟངས་ལོགས་ཀ་ཡོད་འདུག་གང་ལ། དེའི་གི་ཐོག་ལ་ང་རང་ཚོ་གི་ཨ་ནི་ཨའི་ཌི་ཡ་ལེགས་རོ། ཨ་ནི་ཕར་ཕྱོགས་ཚུར་ཕྱོགས་ཀྱི་ཤེས་ཡོན་སྒང་ལ་ཤེས་ཡོན་ལེན་ནས་ཨ་ནི་འདི་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོ། ད་ང་ཚོའི་གི་སྤྱི་ཁང་འདི་ཕྱོགས་གཅིག་ནས་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོའི་སྤྱི་ཁང་འདི་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད། གཟའ་མཇུག་སློབ་གྲྭ་ཡོད་རེད། བུ་བཅོལ་ཁང་ཡོད་རེད། ད་ག་ནང་ད་རྒན་འཁོགས་ལ་ཡ་ཨ་ནི་བདེ་སྡུག་ལྟ་ཡས་ལ་ཡོད་རེད། ལྷག་དཀར་དང་དེ་འདྲས། གང་ལྟར་ང་ཚོའི་སྤྱི་ཁང་འདི་ཨ་ནི་ལས་ཀ་དངོས་གནས་ཁོ་རང་ཕུལ་ཊའིམ་ཅིག་ཆགས་བསྡད་ཀྱི་ཡོད་རེད། ཚོགས་གཙོ་ཚོགས་གཞོན་འདི་ཚོ་ལ་ཡ་རོ། ད་ལྟ་བར་དུ་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཚང་མ་གནང་བསྡད་མཁན་ཚང་མ་བཀའ་དྲིན་ཆེན་པོ། རྗེས་སུ་ཡི་རང་ཞུ་ཡས་རེད། ད་ཡིན་ནའི་རྙོག་དྲ་ཆུང་ང་ཆུང་ངུ་འདི་འདྲས་ཡོང་བསྡད་ཀྱི་རེད་མ་འོངས་པ་ལ་རོ། སྤྱི་ཚོགས་འདི་ཡར་རྒྱས་ག་ཚད་ཆེ་ཡ་ཡོང་ན་འདི་གས་ཀྱིས་ཨ་ནི་ང་རང་ཚོ་ལ་ཡ་འཁྲུག་ཆ་དོད་པ་འདི་ཡོང་ཡས་འདི་ཆོས་ཉིད་རང་རེད། ཡིན་ན་ང་རང་ཚོ་ངོས་ནས་བསམ་བློ་ག་རེ་བཏང་དགོས་རེད་ལབ་ན། དྲང་པོ་བདེན་པ་བདེན་པའི་གི་གཞི་བཞག་ནས་ཨ་ནི་རྣམ་པ་ཚོ་མདུན་སྐྱོད་བྱེད་ཐུབ་པ་ཡིན་ན་མ་འོངས་པ་ལ་འཕྲལ་ཕུགས་རྒྱང་གསུམ་ལ་ང་ཚོ་སྤྱི་ཚོགས་ལ་ཡ་ཕན་ཡ་ཅིག་ནུས་པ་དོན་དང་ལྡན་པ་ཅིག་ཐོན་གྱི་རེད་བསམ་གྱི་འདུག་རོ། དེ་མ་ཡིན་པ་ལ་སོ་སོ་གི་དགའ་ཕྱོགས་ལ་བལྟས་བྱས་ཨ་ནི་ཅིག་བྱས་བསྡད་པ་ཡིན་ན། ཨ་ནི་སྤྱི་པ་ག་རེ་བྱེད་ན་བྱེད་ཟེར་ཡ་དེ་འདྲ་སླེབས་པ་ཡིན་ན། དེ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད་རོ། དེ་ང་རང་གི་བསམ་ཚུལ་ཅིག་ཞུ་འདོད་བྱུང་སོང་རོ། ང་རང་འདྲ་བོ་ཅིག་ན། ད་ཁོ་རང་གཉིས་ལ་ཡ་སུ་འདྲ་ཅིག་འཁོད་པ་ཡིན་ན། ཧང་སང་ཡས་ཀྱི་གཅིག་ཤོར་གཅིག་ཐོབ་ན་འགྱོད་པ་སྐྱེ་དགོས་ཡ་དེ་འདྲས་མཐོང་མ་སོང་། གཉིས་ཀ་གི་ཐོག་ནས་གཉིས་ཀ་ལ་ཡ་པོ་ཊེན་ཤལ་ལ་ཡིན་རོ་འདུག་ཞུ་ཡ་ཡིན་རོ། ཨ་ནི་ད་ན་ད་ང་རང་ཚོ་གི་ཨ་ནི་གནས་ཚུལ་ཆུང་ང་ཆུང་ངུ་ཅིག་ལ་ལྟ་ནས་རོ། ཨ་ནི་འདི་ལ་ཚོད་དཔག་རྒྱག་ནས་ཨ་ནི་མིའི་གི་ལྟ་བ་ལངས་ཕྱོགས་ཀྱི་ཐོག་ལ་ཡ་སྐད་ཆ་བཤད་ནས་རོ། ཨོ་ཁོ་འདི་རེད། ཁོ་འདི་ཕྱོགས་གཏོགས་འདི་འདྲས་ནམ་ཡང་ཨ་ནི་གཅིག་གིས་གཅིག་ལ་ཉེས་འཛུགས་བྱེད་ཡ་དེ་ཡག་པོ་ཡོད་མ་རེད་བསམ་གྱི་འདུག་རོ། ད་རིང་ངེད་ཀྱི་འདི་ད་གནས་སྟངས་བཤད་ཡ་དེ་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ང་ཚོ་སྤྱི་ཚོགས་འདི་ང་རང་ཚོ་གི་སྤྱི་ཁང་འདི་དང་ང་རང་ཚོ་ཀྲོ་རོན་ཀྲོ་གི་མི་མང་འདི་ཨ་ནི་ཆབ་སྲིད་ནང་ལ་མ་ཚུད་པ་ཅིག་འགོ་ཁྲིད་ཅིག་ཡོད་པ་ཅིག་བྱས། དེའི་སྒང་ལ་ཡང་ཡར་རྒྱས་གོང་འཕེལ་བཏང་ཐུབ་མཁན་ཅིག་དེ་འདྲའི་ཅིག་གི་འགོ་ཁྲིད་དགོས་ཀྱི་ཡོད་རེད་ང་ཚོ་རོ། དེ་ད་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་རོ། དེ་འདྲ་རེད། གཞན་པ་མི་ཆེ་ཕྲ་ཆུང་གསུམ་སུ་འདྲ་ཅིག་སླེབས་པ་ཡིན་ན། འཇོན་ཐང་ཡོད་པ་སླེབས་པ་ཡིན་ན་རེད། འཇོན་ཐང་མེད་པ་སླེབས་པ་ཡིན་ན་རེད། མ་འོངས་པ་ལ་སླེབས་རྒྱུ་བསྡད་པ་ལ་ཡ་ཡོང་བ་ཡིན་ན། གང་ལྟར་མི་འདི་གི་བྱེད་སྟངས་བྱེད་ཕྱོགས་དེ་ལ་དཀའ་ལས་རྒྱབ་འདུག་རྒྱབ་མི་འདུག་དེ་འདྲའི་སྒང་ལ་ལྟ་དགོས་རེད་མ་གཏོགས་གཅིག་གིས་ལས་ཀ་ག་འདྲ་ཅིག་བྱེད་ན་ཁོ་ལ་མི་གཅིག་ལས་ཀ་ག་ཚད་མང་ང་བྱེད་ན་སྐྱོན་མང་ང་སླེབས་ཀྱི་རེད། འོ་དེ་ཙམ་ཡར་རྒྱས་འགྲོ་བ་ཡིན་ན་ཇི་ཙམ་ཨ་ནི་སྐྱོན་བརྗོད་ཡང་སླེབས་ཀྱི་རེད། འདི་སྤྱི་ཚོགས་ཀྱི་འགྲོ་སྟངས་རེད་རོ། གང་ཡིན་ཟེར་ན་ཡར་རྒྱས་ཟེར་འདི་མཐའ་མི་འདུག་གང་ལ། ང་ཚོའི་གི་མིའི་གི་སེམས་ཁམས་རིག་པའི་གི་ཐོག་ནས་བཤད་པ་ཡིན་ན་ཀླད་པ་ཁོ་རང་གི་ནང་ལ་ཨ་ནི་ཅིག་འགྲོ་སྟངས་བཤད་པ་ཡིན་ན། ཨ་ནི་ཅིག་ཡར་རྒྱས་མཐའ་མི་འདུག་གང་ལ། ཨ་ནི་འདིའི་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཁོ་མི་ཁ་ཤས་ཀྱིས་སྐྱོན་ཆ་ཕྱོགས་ནས་ལྟ་ནས་བཤད་ཀྱི་ཡོད་རེད། མི་ཁ་ཤས་ཀྱིས་ཡ་ཨ་ནི་ཡག་ག་དེ་ག་རེ་སྒྲུབ་འདུག་སྡུག་ག་དེ་ག་རེ་སྒྲུབ་འདུག་འདི་གཉིས་ཡང་ལྗིད་ཁོག་བཀྱག་ནས་བཤད་མཁན་གཅིག་ཡོད་རེད། གཅིག་ཡང་སྡུག་ག་རྐྱང་རྐྱང་ཕྱོགས་ནས་མིག་ལྟ་ཡག་ག་དེ་ཁྱོན་ནས་མ་ལྟ་བྱས་རྗེས་བཞག་རྒྱུ། ཨ་ནི་འདི་འདྲའི་ཐོག་ལ་སྐད་ཆ་བཤད་མཁན་གཅིག་ཡོད་རེད། ང་ཚོ་གི་སེམས་ཁམས་རིག་པའི་ཐོག་ནས་མི་གི་སྣ་ཁ་ཁ་ཤས་ཅིག་ཡོད་རེད་བ། དེ་ཚོ་གི་ཨ་ནི་བྱེད་སྟངས་འདྲ་བོ་ཅིག་འོ་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཡིན་ན་ང་རང་ཚོ་ག་རེ་བསམ་བློ་བཏང་དགོས་རེད་ལབ་ན། དོན་དངོས་པོ་འདི་ང་རང་ཚོ་གི་སྤྱི་ཁང་འདི་ལ་ཡ་ད་ནུས་པ་སྤུངས་ཐུབ་མཁན་ཅིག་དང་ཡར་རྒྱས་བཏང་ཐུབ་མཁན་ཅིག་རེད་བ། ཨ་ནི་ཆབ་སྲིད་ནག་པོའི་སྒང་ལ་མ་འབྲེལ་བ་ཅིག་གི་མི་ཅིག་ཨ་ནི་དགོས་ཀྱི་ཡོད་རེད། རེད་བ། གལ་ཆེ་ཤོས་འདི་རེད། ཨ་ནི་རྣམ་པ་ཚོ་མི་མང་ཚོ་འོས་ཤོག་བླུག་ཡས་འདི་ང་རང་ཚོ་གི་འཕྲལ་ཕུགས་རྒྱང་གསུམ་ལ་ང་ཚོ་ ཕྱི་ཁང་འདི་ལ་ཡ་ཡར་རྒྱས་ཨ་ནི་སུས་ཀྱིས་བཏང་ཐུབ་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། ཡར་རྒྱས་དང་ང་རང་ཚོ་ད་སྤྱི་ཚོགས་འདི་ཡག་པོ་ཅིག་ཆགས་ཡ་གི་ཨ་ནི་དམིགས་ཡུལ་ཅིག་ཡིན་དུས་སྒང་ལ་ང་ཚོ་འཕྲལ་ཕུགས་རྒྱང་གསུམ་ལྟ་ཡ་འདི་ལ་ཨ་ནི་ང་རང་ཚོ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། བྱས་ཙང་ད་ལྟ་ཨ་ནི་ད་ལྟ་བསོད་ནམས་ལང་ཀ་ལགས་དང་ཨ་ནི་ཁོ་རང་བདེ་སྐྱིད་ལགས་ཁོ་རང་གཉིས་ལ་ཡ་ཨ་ནི་ best of luck ཞུ་ཡ་ཡིན། འོ་དེ་འདྲ་ཅིག་བཤད་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ང་རང་ཚོ་གི་ད་ཡོང་རྒྱུ་བསྡད་པའི་གི་འོས་ཤོག་འདི་ལ་ཡ་ཨ་ནི་ཐུགས་སེམས་རྒྱ་ཆེན་པོ་བཞེས་ནས་ཨ་ནི་སོ་སོ་གི་འོས་ཤོག་བླུག་ཡ་འདི་སོ་སོ་རང་གི་ཨ་ནི་ཐོབ་ཐང་དང་འདོད་པ་ཅིག་ཆགས་ཀྱི་ཡོད་རེད། འདི་འོས་ཤོག་འདི་གིས་ང་རང་ཚོ་གི་མ་འོངས་པ་གི་མདུན་ལམ་གི་སྒང་ལ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་ང་ཚོའི་ཚོགས་ཁང་འདི་གི་ནང་ལ་ཡ་དངོས་གནས་ཁོ་རང་ཚགས་ཚུད་པོ། གཟའ་མཇུག་སློབ་གྲྭ་ཡིན་ན་རེད། སྤྱི་ཁང་གི་ང་རང་ཚོ་གི་དུས་དྲན་སྲུང་བརྩི་བྱེད་ཡ་ཡིན་ན་རེད། མི་མང་ཚང་མ་ད་ལྟ་བར་དུ་ཡག་ཐག་ཆོད། གཞན་པ་སྤྱི་ཚོགས་ནང་བརྩིས་པ་ཡིན་ན་ང་ཚོ་ཡག་ཐག་ཆོད་ཅིག་ཡག་ཐག་ཆོད་ཅིག་གི་ནང་ལ་གྲས་ཀྱི་ནང་ལ་ཚུད་བསྡད་པ་ཅིག་ཆགས་བསྡད་ཡོད། འདི་ང་ཊོ་རོན་ཊོ་ལ་བསྡད་མཁན་ཅིག་གི་སྤོབས་པ་ཡོད་ཞུ་ཡ་ཡིན་རོགས་ཚང་མ་ལ། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།